བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་འདི་ཚེས་18་དང་19་བཅས་ཉིན་གྲངས་གཉིས་ཀྱི་རིང་། སྙིང་རྗེའི་རང་བཞིན་ལྡན་པའི་འགོ་ཁྲིད་གསོ་སྐྱོང་གི་ཉིན་གཉིས་ཀྱི་ཚོགས་འདུ་ཞིག་ཚོགས་གནང་སོང་། 7 to 8 billion human being, we are same. ང་རང་ཚོའི་འདས་པའི་བསམ་བློའི་འཁྱེར་སོའི་ནང་། ངའི་མི་རིགས་དང་ཁོང་ཚོའི་མི་རིགས་བསམ་པའི་བསམ་བློ་གཏོང་སྟངས་དེ་ད་ལྟ་ཏག་ཏག་བསྡད་མེད་པ་རེད། འགྲོ་བ་མི་ཚང་མ་མཉམ་དུ་སྡོད་དགོས་པ་དེ་དངོས་ཡོད་ཀྱི་ཐོག་ནས་གྲུབ་ཚར་བ་རེད། འཛམ་གླིང་འདི་ང་ཚོ་ཐུན་མོང་གི་ཁྱིམ་གཞིས་རེད། ང་རང་ཚོ་འགྲོ་བ་མི་ཚང་མས་ཕན་ཚུན་གཅེན་གཅུང་གི་འདུ་ཤེས་འཛིན་དགོས་པ་རེད། གོ་ལ་འདིའི་སྟེང་མཉམ་དུ་མ་སྡོད་རང་སྡོད་རེད་ཅེས་བཀའ་སྩལ་གནང་མཛད་སོང་། དེ་བཞིན་ད་རེས་ཀྱི་གཞོན་སྐྱེས་འགོ་ཁྲིད་ཚོགས་འདུའི་སྐོར་ལ། This was a compassionate leadership summit. ཚོགས་འདུ་འདིའི་ཐོག་ཨེ་ཤི་ཡ་དང་དབུས་ཤར་རྒྱལ་ཁབ། ཨ་ཧྥེ་རི་ཀ། ཡོ་རོབ། ཨ་རི་སོགས་རྒྱལ་ཁབ་མང་པོ་ནས་མཉམ་ཞུགས་བྱས་པའི་གཞོན་སྐྱེས་འགོ་ཁྲིད་15་མཉམ་ཞུགས་ཀྱིས་རང་དབང་དང་ཐོབ་ཐང་། ཁོར་ཡུག་སྲུང་སྐྱོབ་སོགས་ལས་འགུལ་སྣ་ཚོགས་ཀྱི་འཐབ་རྩོད་སྐབས། སྒེར་སོ་སོའི་མི་ཚེའི་ནང་དངོས་ཐོག་ཉམས་མྱོང་གཞི་རྩར་བཞག་པའི་གཏམ་བཤད་སྙན་སྒྲོན་ལྷན་དུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་གཞོན་སྐྱེས་དེ་དག་དབར་བཀའ་འདྲི་བཀའ་ལན་གྱི་ལས་རིམ་ཞིག་ཡིན་པ་རེད། ལས་རིམ་འདིའི་ཐོག་ནས་འགྲོ་བ་མི་སྤྱི་ཡི་བདེ་དོན་ལ་ཤུགས་རྐྱེན་ངེས་ཅན་ཞིག་ཏན་ཏན་ཐེབས་ཀྱི་རེད། གཞན་ཡང་ཨབ་གྷ་ནི་སི་ཐན་ནས་ཡིན་པའི་དགེ་རྒན་ཤ་བྷ་ན་ལགས་ཀྱིས། How do you make sense of home? ང་རང་ཀ་སྦུག་གྲོང་ཁྱེར་ནང་འཚར་ལོངས་བྱུང་ཡོད་དུས་བུད་མེད་ལ་ཤེས་ཡོན་སྦྱོར་སྤྲོད་བྱ་རྒྱུ་འདི་ཁྲིམས་འགལ་ཡིན་པ་རེད། སྐབས་དེ་དུས་ངའི་ཕ་མས་ང་ལ་བུའི་གྱོན་ཆས་གཡོགས་ཏེ་ལྐོག་ཏུ་ང་ལ་སློབ་སྦྱོང་སྤྲད་པ་རེད། ང་རང་ལོ་16་སྐབས་བུད་མེད་ཚོའི་ཆེད་དུ་གཏན་འཇགས་ཀྱི་སློབ་གྲྭ་ཐོག་མ་འདི་ང་རང་གིས་བཙུགས་པ་ཡིན། སྟབས་མ་ལེགས་པ་ཞིག་ལ་ཏཱ་ལི་བན་གྱི་དབང་སྒྱུར་ཚོ་སླར་ཡང་སླེབས་པ་ནས་ང་ཚོའི་སློབ་གྲྭ་འདི་དང་ཁ་བྲལ་ནས་འགྲོ་དགོས་ཆགས་སོང་། སྐུ་མདུན་སྐུ་འོག་མས་བཙན་བྱོལ་གྱི་མི་ཚེ་དངོས་ཀྱི་ཐོག་ཉམས་སུ་མྱོང་ཡོད་པ་རེད། སྐུ་མདུན་ལ་རང་ཉིད་ཀྱི་ནང་ཞེས་པ་འདི་དགོངས་པ་ཇི་འདྲ་ཞིག་ལ་བཞེས་ཀྱི་ཡོད་དམ། Possibility is live together. ངོས་རང་བཙན་བྱོལ་བ་ཆགས་པ་དེ་བཞིན་རྐྱེན་ངན་གྲོགས་ཤར་ཞིག་ཀྱང་རེད་བསམ་གྱི་འདུག་རྒྱ་གར་རང་དབང་ལུང་པའི་ནང་བཙན་བྱོལ་དུ་སླེབས་པ་ནས་འཛམ་གླིང་ཤར་ནུབ་གང་ས་ནས་མི་འདྲ་མིན་ཐུག་གི་ཡོད། མི་སུ་འདྲ་ཞིག་ཐུག་ནའང་ངས་འགྲོ་བ་མི་གཅིག་མཚུངས་ཡིན་བསམ་གྱི་ཡོད། སོང་ཙང་ད་ཆ་ང་ཚོ་ཚང་མས་འགྲོ་བ་མིའི་རིགས་ཀྱི་ཕུགས་འདུན་ལ་བསམ་བློ་གཏོང་བའི་དུས་ལ་བབས་ཤག་ཚོགས་འདུ་གྲོལ་མཚམས། ཨ་རི་ཆི་ཀ་གོ་རུ་གནས་སྡོད་བསྟན་འཛིན་སྒྲོལ་དཀར་ལགས་ཀྱིས། དེང་དུས་ཀྱི་ལས་ཀ་དང་སྤྱི་པའི་ཕན་གྱི་ལས་ཀ་དང་དེ་ཚོ་ཚང་མ་ལ་བྱེད་བསྡད་དུས་ག་ཙམ་གྱི་སྡུག་བསྔལ་སོ་སོས་ཟིན་པ་དང་། སྡུག་བསྔལ་དེ་ག་འདྲས་སྙིང་སྟོབས་དང་དེ་ཚོ་ག་འདྲས་སླེབས་ཐུབ་ཡས་ཀྱི་ཅིག་བཅར་འདྲི་འདྲ་ཞུས་སོང་། ཨ་ནི་གལ་ཆེ་ཤོས་འདི་ད་བྱང་ཆུབ་སེམས་དཔའི་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཁོ་རང་ཉིན་ལྟར་རེ་བཞིན་ལག་ལེན་བསྟར་ཡས་འདི་ག་འདྲས་བཏང་གི་ཡོད་མེད་འདི་ང་ཚོ་ཚང་མ་ལ་འདུག་སློབ་ཡོན་ཤུགས་ཆེན་པོ་དཔེ་ཁྲིད་གནང་སོང་། སྙིང་རྗེའི་རང་བཞིན་ལྡན་པའི་ན་གཞོན་འགོ་ཁྲིད་གསོ་སྐྱོང་གི་ཚོགས་འདུ་འདི་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར་ཐོག་མར་ཐཱ་ར་བྷ་ནེཊ་གོལ་མན་ལགས་དང་རི་ཅར་ཌེ་ཝི་སན་བཅས་ནས་གསར་འཛུགས་གནང་བ་ཞིག་ཡིན་པ་དང་། ད་རེས་བཞུགས་སྒར་དུ་ཆེད་བཅར་གྱིས་ཉིན་གྲངས་གཉིས་རིང་ཚོགས་འདུ་སྐོང་ཚོགས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།